དལ་འབྱོར་གྱི་མི་ལུས་ལན་གཅིག་ཐོབ་པའི་སྐབས་སུ་ཆོས་མི་བྱེད་པ་དཔེ་སྲིད་ཀྱི་མ་རེད། དེ་ནི་དཔེར་ན་ཆུ་ཆེན་པོ་ཞིག་གི་ཕ་རོལ་ཏུ་འགྲོ་དགོས་ཀྱི་ཡོད་ན། དེ་ནི་ཆུ་བོ་ཆེན་པོ་དེ་ཕ་རོལ་ཏུ་འགྲོ་བ་ལ་ཐབས་ཤེས་གང་ཡང་ཡོད་མ་རེད། གང་ན་ནི་ཁྱེར་འགྲོ་གི་རེད། ད་ཅི་དྲག་སོང་ན་ད་འདི་རུ་གྲུ་ཅིག་སླེབས་ཀྱི་རེད། གྲུ་དེ་ཡོང་དུས་དེ་ནི་ང་ཚོ་གྲུ་དེ་ལ་ཞུགས་ནས་ཕར་འགྲོ་དགོས་བསམ་གྱི་རེད། དེ་ནི་གྲུ་དེ་ཆུ་བོ་གི་ཟུར་དེ་རུ་དེ་ནི་མཉམ་པོ་དང་བཅས་ནས་ཆུ་ཡི་ཟུར་དུ་སླེབས་ཡོང་བའི་གནས་སྐབས་སུ་གཉིད་ལོག་ནས་དེ་ཕར་འཁྱམས་ནས་དེ་ཚུར་ཞུགས་ཐུབ་མི་འདུག་བསམ་ནས་ངུས་ནས་བསྡད་པ་དང་འདྲ་བ་རེད། འོ་དེ་བཞིན་དུ་དེ་ནི་དལ་འབྱོར་གྱི་མི་ལུས་དེ་གྲུ་དང་འདྲ་བ་རེད། འཁོར་བའི་རྒྱ་མཚོ་ཆེན་པོ་ནས་འགྲོ་བར་བྱེད་པ་ལ་དལ་འབྱོར་གྱི་མི་ལུས་དེ་གྲུ་གཟིངས་དང་འདྲ་བ་རེད། གྲུ་གཟིངས་ཡོད་དུས་ཆུ་ནས་བསྐྱོད་དགོས་པ་ལྟར་དུ་དལ་འབྱོར་གྱི་མི་ལུས་འདི་ཐོབ་པའི་སྐབས་སུ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ཕར་ཐར་བའི་ཐབས་བྱེད་དགོས་པ་ཡིན་ན་ཡང་། ད་སྨྱོན་པ་ལྟ་བུ་དང་བསམ་མེད་ལྟ་བུ་ཁ་ཤས་ཀྱིས་དལ་འབྱོར་གྱི་མི་ལུས་ཐོབ་པའི་སྐབས་སུ་ཆོས་མི་བྱེད་པ་སྲིད་པས། དེས་ན་གལ་ཏེ་འདི་ལ་ཕན་པར་མ་གྲུབ་ན་ཟེར། གལ་སྲིད་དལ་འབྱོར་གྱི་མི་ལུས་ཐོབ་པའི་སྐབས་སུ་ཆོས་བྱེད་མ་ཐུབ་ན་ཤི་ནས་ཡང་དག་རྙེད་པ་ག་ལ་འགྱུར་ཟེར་ན། དལ་འབྱོར་གྱི་མི་ལུས་འདི་ད་རེས་ཙམ་མ་ཡིན་པ། ཡང་དང་ཡང་དུ་ཐེངས་མ་གཅིག་དང་གཉིས་ག་ཚོད་དགོས་དགོས་བླངས་ཆོག་ཆོག་ཅིག་ཡོད་ན། དེ་ནི་ད་རེས་ཆོས་མ་བྱུང་ན་ཡང་འགྲིག་གི་རེད། ད་རེས་སྐྱིད་པོ་བྱས་ཏེ་བསྡད། སྐྱེ་བ་ཕྱི་མ་ལ་དལ་འབྱོར་གྱི་མི་ལུས་ཡག་པོ་ཞིག་བླངས་ནས་དེའི་གནས་སྐབས་ལ་ང་ཆོས་བྱས་ན་ཆོག་བསམ་གྱི་རེད་དེ། དལ་འབྱོར་གྱི་མི་ལུས་དེ་ད་རེས་ནི་ང་རང་ཚོའི་ཚེ་སྔོན་མ་དེ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། དེ་ལྟ་བུ་གི་མཐུན་རྐྱེན་ཕུན་སུམ་ཚོགས་པ་མང་པོ་གི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་པ་ལ་བརྟེན་ནས་མི་ལུས་འདི་ཐོབ་པ་རེད་མ་གཏོགས། སྐྱེ་བ་ཕྱི་མ་རྣམས་ལ་དལ་འབྱོར་གྱི་མི་ལུས་འདི་རྒྱུ་ངོ་གྲངས་དཔེ་གང་དང་གང་གི་སྒོ་ནས་བསམ་ན་ཡང་ཤིན་ཏུ་རྙེད་པར་དཀའ་བའི་རང་བཞིན་དཔེ་མི་སྲིད་པ་ལྟ་བུ་ཡིན་པས། དེས་ན་ད་རེས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལན་གཅིག་ཐོབ་པའི་གནས་སྐབས་འདི་རུ་དལ་འབྱོར་སྟོང་ལོག་དང་ཆུད་ཟོས་སུ་མ་སོང་བའི་ཕྱིར་འཆི་བ་སྙིང་དྲན་གྱི་ཆོས་རྣམ་པར་དག་པ་ཞིག་མི་བྱེད་པའི་ཐབས་མི་འདུག་བསམ་ནས་བསྒོམ་པ་དང་ཆབས་ཅིག་ཏུ་དེ་དལ་འབྱོར་དེ་ནི་ཤིན་ཏུ་རྙེད་པར་དཀའ། དེ་ཚོ་ཡང་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་དུ་ཐོབ་པར་གྱུར་པ། གལ་ཏེ་འདི་ལ་ཕན་པར་མ་གྲུབ་ན། ཤི་ནས་ཡང་དག་རྙེད་པ་ག་འོ་དེ་ལྟ་བུ་གི་དེ་ནི་གདངས་དལ་པོ་དང་བཅས་པ་དང་ནི་ཚིགས་བཅད་དོན་འགྲེལ་བྱས་ཏེ་དལ་འབྱོར་རྙེད་དཀའ་ཡི་ཚིག་དེ་བསྒོམ། དེ་ནས་དེའི་རྗེས་སུ་གཉིས་པ་འཆི་བ་མི་རྟག་པའི་ཁྲིད་ལ། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་མཁའ་ལ་ལྟ་དང་མཚུངས། འགྲོ་བའི་ཚེ་འཕྲོ་གནམ་གྱི་གློག་འདྲ་སྟེ། རི་གཟར་འབབ་ཆུ་བཞིན་དུ་མྱུར་སྐྱོབ་འགྲོ། ཞེས་གསུངས་པ་སྟེ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ཤིན་ཏུ་ནས་ཀྱང་རྙེད་པར་དཀའ་བ་ལ་ཆ་བཞག་ན། རྒྱུ་ངོ་གྲངས་དཔེ་གང་དང་གང་གི་སྒོ་ནས་བསམ་ན་ཤིན་ཏུ་རྙེད་པར་དཀའ་བ་རེད་དེ། འཇིག་པར་སླ་བ་ལ་ཆ་བཞག་ན་ད་ལྟ་ཡོད་འཕྲོ་ལ་ད་ལྟ་མེད་པ། སྔ་དྲོ་སྐྱེ་བོ་མང་མཐོང་བ། ཕྱི་དྲོ་འགའ་ཞིག་མཐོང་མི་འགྱུར། ཕྱི་དྲོ་སྐྱེ་བོ་མང་མཐོང་བ། སྔ་དྲོ་འགའ་ཞིག་མཐོང་མི་འགྱུར། ཞེས་གསུངས་པ་དང་། སང་དང་འཇིག་རྟེན་ཕྱི་མ་གསུམ། སྔོན་དུ་གང་འོང་གཏོལ་མེད་པས། སང་གི་ཚིག་ལ་མ་འབད་པར། ཕྱི་མའི་དོན་ལ་འབད་པར་བྱ། ཞེས་མཛའ་བཤེས་ཀྱི་ཚོམས་ལ་སོགས་པའི་ནང་ནས་ཇི་ལྟ་ཇི་སྙེད་བཤད་ཡོད་པ་ལྟར་དུ་རེད། འོ་དེ་ཡིན་ན་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར་དུས། སྲིད་གསུམ་ཟེར་ན་སྟེང་ལྷ་ཡི་སྲིད་པ་དང་གཅིག་འོག་ཀླུ་ཡི་སྲིད་པ་དང་གཉིས། བར་མི་ཡི་སྲིད་པ་དང་གསུམ། སྲིད་པ་གསུམ་གྱིས་བསྡུས་པའི་ཕྱི་ནང་སྣོད་བཅུད་ཆོས་འདི་དག་ཐམས་ཅད་རྟག་ཅིང་བརྟན་པ་མེད་པ། ཐམས་ཅད་གཡོ་འགུལ་ཅན། མི་རྟག་པའི་རང་བཞིན་འགྱུར་འགྲོ་བའི་ཆོས་ཅན་ནི། དེ་ནི་སྟོན་ཀའི་སྤྲིན་དང་འདྲ་བ་རེད། སྤྱིར་དུ་ནམ་མཁའི་སྤྲིན་འདི་ལ་རྟག་ཅིང་བརྟན་པ་གང་ཡང་མེད་པ། ད་ལྟ་སྤྲིན་འདུག་བསམ་ན་ཡང་སྤྲིན་ཡོད་འཕྲོ་ལ་སྤྲིན་ཐམས་ཅད་ཕར་དག་སོང་ནས་ནམ་མཁའ་སྔོ་སིང་ངེ་ཡོད་པ་འདྲ་བོ། ད་ལྟ་ནམ་མཁའ་སྔོ་སིང་ངེ་འདུག་བསམ་ན་ཡང་ནམ་མཁའ་ཐམས་ཅད་སྔོ་སིང་ངེ་ཡོད་འཕྲོ་ལ་ཡང་ད་ལྟ་དེ་མ་ཐག་ཏུ་ནམ་མཁའ་ཐམས་ཅད་སྤྲིན་གྱིས་ཁྱབ་ནས་བསྡད་པ་ལྟ་བུ། སྤྲིན་དེ་ཚོ་ཡང་དཀར་པོ་འདུག་བསམ་ན་སེར་པོ་འདྲ་བོ། སེར་པོ་འདུག་བསམ་ན་ནག་པོ་འདྲ་བོ། ད་ཐེངས་ང་ནི་ད་ལྟ་འགྱུར་འགྲོ་བ། སྤྱིར་དུ་སྤྲིན་ཐམས་ཅད་མི་རྟག་པ་རེད། དེའི་ནང་ནས་ཡང་སྟོན་ཀའི་སྤྲིན་དེ་གཞན་ལས་ཡང་མི་རྟག་པ་འགྱུར་ཆེ་བ་ཡིན་པས་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་སུ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྐྱེ་བ་དང་འཆི་བ་དེ་ནི་གར་ལ་ལྟ་བ་དང་འདྲ་བ་རེད། གར་འཁྲབ་མཁན་གྱི་གར་མཁན་གྱི་ལག་པ་ལ་བལྟས་ན་ལག་པ་དེ་གཡས་དང་གཡོན། སྟེང་དང་འོག་ཕར་དང་ཚུར་ལ་སོགས་པ་ད་འདི་ང་ནི་ད་ལྟ་འགྱུར་འགྲོ་བ་མ་གཏོགས་དེ། ལག་པ་ཕར་བརྐྱངས་ན་བརྐྱངས་བརྐྱངས་མ་བསྡད་ཀྱི་མ་རེད། ཚུར་བསྐུམ་ན་བསྐུམ་བསྐུམ་མ་བསྡད་ཀྱི་མ་རེད། ཡར་སྟེང་ལ་བརྐྱངས་ན་སྟེང་དུ་བརྐྱངས་བརྐྱངས་མ་བསྡད་ཀྱི་མ་རེད། ད་འདི་ང་ ན་ནི་ད་ལྟ་ཕར་ཚུར་འགྱུར་འགྲོ་བ་ལྟ་བུ་ཡིན་པའི་ཕྱིར་ན་འགྲོ་བའི་སྐད་ཅིག་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ་ཟེར། དེ་བཞིན་དུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཚེ་འགྲོ་བ་ནི་ནམ་མཁའི་གློག་དང་འདྲ་བ་རེད། ནམ་མཁའི་གློག་ཟེར་བ་འདི་ཉི་མ་མེད་པའི་མཚན་མོ། ཟླ་བ་མེད་པའི་མུན་ནག་སྐར་མ་མེད་པའི་སྤྲིན་རུམ་ན་ནམ་མཁའ་ནི་གློག་ཅིག་ཁྲ་ཐག་གིས་བརྒྱབ་ན་རལ་གྲི་བ་དང་ཇ་དམ་དང་ཕོར་བ་ལ་སོགས་པ་གང་ཡོད་པ་དེ་ཚོ་ཐམས་ཅད་ཁྲ་ཐག་ཙམ་གྱིས་མཐོང་ཙམ་གྱིས་བྱེད་ཀྱི་རེད་དེ། མཐོང་མ་ཐག་ཏུ་ནག་འཚུབ་ཀྱིས་སོང་ནས་ཡང་གང་ཡང་མཐོང་རྒྱུ་མེད་པ་ནག་འུར་རེ་འགྲོ་བ་རེད། ད་ལྟ་ང་རང་ཚོ་མི་ཡི་ལུས་རྟེན་ཅིག་ཐོབ། ཕར་འགྲོ་ཚུར་འགྲོ་བླ་མ་མཇལ་ཆོས་བྱེད་རྒྱུ་ཡོད་པ་དེ་གློག་བརྒྱབ་པའི་དུས་སྐབས་ཙམ་གྱིས་མ་གཏོགས་ཡོད་མ་རེད། དེ་གློག་དེ་ཕར་ལམ་སང་ཡལ་སོང་ན་ནག་འཚུབ་ཀྱིས་འགྲོ་བ་དང་འདྲ་བ། ཡང་ང་རང་ཚོ་ཤི་སོང་ན་ཡང་དེ་དང་འདྲ་བ་རེད། འོ་དེ་སོང་ཙང་འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཚེ་འགྲོ་བ་ནམ་མཁའི་གློག་དང་འདྲ་བ་ཡིན་ཟེར། གློག་དེ་ཤིན་ཏུ་ནས་ཀྱང་མྱུར་བའི་དཔེ་བཤད་པས། འོ་དེ་དང་འདྲ་བ་ཡིན་ཟེར་དཔེ་ཙམ་གྱིས་བཤད་པ་རེད་མ་གཏོགས། ད་རུང་མི་རྟག་པ་ལ་བལྟས་ན་གློག་ལས་ཡང་མྱུར་བ་མ་གཏོགས་དེ་དལ་བ་གང་ཡང་མེད། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་ཟེར་ན། དཔེར་ན་རི་གཟར་པོ་ཞིག་གི་སྟེང་དུ་ཆུ་ཅིག་འབབ་པ། བྲག་ལ་སོགས་པ་དཔེར་ན་དེང་སང་འགྲམ་ལ་གྲོག་པོ་མང་པོ་རིལ་ནས་ཡོང་བ་ཡི་རྡོ་དེ་ཚོ་ཐམས་ཅད་དེ་ནི་ལས་ཀ་གང་ཡང་ཡོད་པ་མ་རེད། ཁོ་རྡོ་དེ་སྔོན་མ་སྔོན་མ་དེ་མགྱོགས་པོ་མགྱོགས་པོ། རྗེས་མ་དེ་མགྱོགས་པོ་མགྱོགས་པོ། གཅིག་ལས་གཅིག་མགྱོགས་སུ་གཅིག་ལས་གཅིག་མགྱོགས་སུ་ཕྱིན་ནས་མར་ཡོང་གི་ཡོད་རེད། དེ་ལ་ལས་དང་བྱ་བ་བྲེལ་བ་འདྲ་པོ་གང་ཡང་མེད་རེད་དེ། ཁོ་རང་ལས་ཀྱི་དབང་གིས་མར་དེ་འདྲ་ཞིག་འགྲོ་བ་ལྟར་དུ། དེ་ང་རང་ཚོ་ཡང་རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཚེ་འདི་ཡང་ནི་རི་གཟར་པོ་གི་སྟེང་ན་ཆུ་འབབ་པ་ལྟར་དུ། ད་འདི་ང་ནི་ད་ལྟ། ད་འདི་ང་ནི་ད་ལྟ། དེ་ནི་སྐད་ཅིག་སྐད་ཅིག་ཡུད་ཙམ་ཡུད་ཙམ་ཧྲིབ་ཙམ་ཧྲིབ་ཙམ་མ་གཏོགས་གང་ཡང་མེད་པ། ད་འདི་ང་ནི་ད་ལྟ། ད་འདི་ང་ནི་ད་ལྟ། མགྱོགས་པོ་མགྱོགས་པོ་སོང་ནས་དེ་ནི་ཉི་མ་གཅིག་འཆི་བ་མི་རྟག་པ་ཞེས་བྱ་བ་དེ་ཐོབ་སྟེ་སླེབས་འོང་བ་རེད། དེ་ལྟ་བུ་འཆི་བ་མི་རྟག་པ་ཐོབ་སྟེ་འོང་བ་དེ་ལ་ཡང་རྟག་པ་དང་ལྡན་པ་གང་ཡང་ཡོད་མ་རེད། དེ་ནི་འཆི་བ་མི་རྟག་པ་དེ་ཐོག་ཏུ་སླེབས་པའི་སྐབས་སུ་མཐོན་པོའི་ཐོབ་དང་དཔའ་བོའི་དཔུང་། དེ་ནི་མཛའ་བཤེས་གཉེན་དང་ཉེ་འབྲེལ་གྲོགས་དང་དགའ་མཛའ་སྨན་དཔྱད་རིམ་གྲོ། འོ་ད་གང་དང་གང་གིས་ཡང་དེ་ནི་ཕན་པ་སྤུ་ཙམ་ཞིག་ཀྱང་མེད་པ། ལོ་གཞོན་པའི་འཆི་བ་མི་ཐུབ་ཟེར་བ་ལྟར་དུ། ད་ལྟ་ང་རང་ཚོ་ལོ་ན་སོ་གཞོན་གཞོན་ཅིག་ལ་ཆ་བཞག་ན་ཡང་། ད་ལྟ་ང་ལོ་ན་སོ་ནི་གཞོན་གཞོན་ཡིན། ལུས་ལ་ན་ཚ་གདོན་བགེགས་ནི་གང་ཡང་མེད། ལོ་ཤས་ཤིག་ཤི་གི་མ་རེད་བསམ་ནས་སོ་སོས་སོ་སོ་ལ་ཐག་བཅད་ནས་བཞག་པ་རེད་མ་གཏོགས། བསམ་བློ་ཏན་ཏན་བཏང་ན་རྒྱལ་བ་གོང་མ་ཐམས་ཅད་ཀྱིས་དོ་ནུབ་ཙམ་ཡང་མི་ཤི་གདེང་མེད་གསུངས། དེ་རིང་རང་ཡང་སང་ཉིན་ད་ཕར་བཞག་ནས་དེ་རིང་རང་ཡང་མི་ཤི་བའི་ངེས་པ་གང་ཡང་ཡོད་མ་རེད། དེ་ནས་དེ་རིང་ལྟ་བུ་ཅིག་ཐོབ་སྟེ་ཤི་བ་ཡིན་ན། ཤི་བའི་སྐབས་སུ་ཕན་ཐོགས་པ་དེ་གང་ཡོད་རེད་ཟེར་ན། དམ་པའི་ཆོས་ཉམས་སུ་བླངས་ཏེ་ཆོས་དགེ་བ་ཅིག་བསྒྲུབས་པ་ཡིན་ན། རང་ཉིད་འཆི་བའི་སྐབས་སུ་ཕན་ཐོགས་པ་དེ་དམ་པའི་ཆོས་གཅིག་པུ་དང་། བླ་མ་དགེ་བའི་བཤེས་གཉེན་ཅིག་དང་དམ་པའི་ཆོས་གཅིག་གིས་རང་ཤི་དུས་ཕན་ཐོགས་པ་རེད་མ་གཏོགས། གཞན་གང་དང་གང་གིས་ཕན་ཐོགས་པ་གང་ཡང་མེད་རེད། དེ་ཡིན་ན་ང་སང་འདི་བྱ། གནངས་འདི་བྱ། ཟླ་བ་རྗེས་མ་ལ་འདི་བྱེད། ལོ་རྗེས་མ་ལ་འདི་བྱེད་དགོས་བསམ་པ་དེ་ཚོ་ཐམས་ཅད་དེ་ནི་རྟག་འཛིན་གྱི་བསམ་བློ་རེད་མ་གཏོགས། མི་རྟག་པ་ལ་བསམ་བློ་བཏང་ན་སང་དང་དེ་རིང་དང་སང་དང་ཟླ་བ་རྗེས་མ་དང་ལོ་རྗེས་མ་ཟེར་ནས་དེ་འདྲ་གི་ཡུན་རིང་པོ་ཡོད་མ་རེད། ཟླ་བ་རྗེས་མ་མ་བྱུང་གོང་ལ་འཆི་བ་མི་རྟག་པ་མི་ཡོང་བའི་ངེས་པ་མེད་རེད། སང་མ་ཤར་གོང་ལ་འཆི་བ་མི་རྟག་པ་མི་ཡོང་བའི་ངེས་པ་གང་ཡང་མེད་རེད། དེ་ཡིན་ན་ང་སང་འདི་བྱ་གནངས་འདི་བྱ་བསམ་པའི་ངང་རིང་པོ་གི་དབང་དུ་མི་བཏང་བ། དེ་རིང་རང་ད་ལྟ་རང་ནས་ང་དམ་པའི་ཆོས་རྣམ་པར་དག་པ་ཞིག་སྒྲུབ་དགོས། ལོ་རྗེས་མ་དང་ལོ་སྔོན་མ་གཉིས་ལ་གདམ་ག་བཏང་ན་ཆོས་དེ་ལོ་སྔོན་མ་ལ་བྱེད་དགོས་པ་དང་། ཟླ་བ་རྟིང་མ་དང་ཟླ་བ་སྔོན་མ་གཉིས་ལ་གདམ་ག་བཏང་ན། དེ་ནི་ཟླ་བ་རྟིང་མ་བར་དུ་བསྡད་ལོང་ཡོད་མེད་ངེས་པ་མེད་པས་ཆོས་དེ་ཟླ་བ་སྔོན་མ་དེ་ལ་བྱེད་དགོས་པ་དང་། དེ་ནི་སང་དང་དེ་རིང་གཉིས་དེ་གདམ་ག་བཏང་ན་སང་བར་དུ་ཡང་བསྡད་ལོང་ཡོད་མེད་ངེས་པ་མེད་པས། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། བདག་ནི་སྡིག་པ་མ་བྱང་བར། སྔོན་དུ་འགུམ་པར་གྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བའི། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ཞེས་གསུངས་པ་ལྟར་དུ་སང་དང་དེ་རིང་གཉིས་གདམ་ག་བཏང་ན་ཡང་དེ་རིང་རང་ནས་དམ་པའི་ཆོས་སྒྲུབ་དགོས་པ་ལྟ་བུ་གསུངས་པ་ཡིན་པས། འོ་དེའི་ཕྱིར་ན་དེ་ནི་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐད་ཅིག་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ། རི་གཟར་འབབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། དེ་ཚོ་མ་ལྡང་ལྡང་བྱས་ནས་དལ་པོ་སྟོན་པའི་སྐབས་སུ་སྲིད་གསུམ་ཐམས་ཅད་ནི་མི་རྟག་པ་སྟོན་ཀའི་སྤྲིན་དང་གར་མཁན་གྱི་ལག་པ་དང་རི་གཟར་ངོས་ཀྱི་འབབ་ཆུ་ལྟ་བུ་རྟག་ཅིང་བརྟན་པ་གང་ཡང་མེད་པའི་རང་བཞིན་རེད། དེ་བཞིན་དུ་ང་རང་གི་ལུས་རྟེན་འདི་ཡང་ཚེ་སྲོག་ཡ་མ་ལ་དོ་ནུབ་ཙམ་ཡང་སྡོད་པའི་གདེང་མེད་པས། ཐོབ་སྟེ་མི་འཆི་བའི་ངེས་པ་མེད། ཤི་སོང་ན་ནི་འཆི་བའི་གནས་སྐབས་སུ་དམ་པའི་ཆོས་ཤིག་མ་གཏོགས་གཞན་གཉེན་དང་ཉེ་འབྲེལ་གྲོགས་དང་དགའ་མཛའ་སུ་དང་སུ་གང་གིས་ཡང་ཕན་ཐོགས་པ་སྤུ་ཙམ་ཅིག་ཡང་མེད་པས། དེ་ཡིན་ན་ང་འཆི་བ་ལ་ཕན་པའི་དམ་པའི་ཆོས་ཤིག་དེ་རིང་ཉིད་ནས་ད་ལྟ་ཉིད་ནས་རྣམ་པར་དག་པ་ཞིག་ཧུར་ཐག་བྱས་ནས་བྱེད་དགོས་ བསམ་པ་ཡི་སྒོ་ནས་རང་གིས་རང་ལ་འཆི་བ་མི་རྟག་པ་ཡི་ལྕག་སྐུལ་བརྒྱབ་ནས་ཆོས་སྒྲུབ་པ་ལ་སྙིང་རུས་ཆེན་པོ་བྱེད་དགོས་པ་དང་། འོ་དེ་ལྟ་བུ་དེ་ནི་ཚིགས་བཅད་དོན་འགྲེལ་བྱས་ནས་སྒོམ་པ་དང་། དེ་ནས་དལ་འབྱོར་དེ་ནི་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་དེ་ནས་གསུམ་པ་ལས་རྒྱུ་འབྲས་ཀྱི་ཁྲིད་དེ་ལ་ཡང་། དུས་ཀྱི་ཉེར་གཏད་རྒྱལ་པོ་བློ་ཆུང་ན། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། སྐྱེ་བོ་དང་ནི་གང་དང་གང་འགྲོགས་པ། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཟེར། དེ་ནས་འཆི་བ་མི་རྟག་པ་དེ་ཅིག་བསམ་བློ་ཅིག་བཏང་ན་ཡང་། དེ་ནས་འཆི་བ་མི་རྟག་པ་དེ་ཚང་མ་ཐམས་ཅད་ལ་ཡོད་རེད། ཡ་གི་དཔོན་པོ་ནས་མ་གི་གཡོག་པོ། མཐོན་པོ་རྒྱལ་པོ་ནས་བཟུང་སྟེ་བླ་མ་དང་རྒྱལ་པོ་ནས་བཟུང་སྟེ་དམན་སྤྲང་པོ་ཚུན་ཆད་ལ་ཡོད་ན། ང་ཡང་དེའི་མུ་འབྲེལ་ཅིག་རེད། ཤི་བ་ལ་གང་ཧ་ལས་རྒྱུ་ཡོད་བསམ་ན། དེ་ནས་ཤི་བ་དེ་ལ་ཡང་ཤི་བའི་གནས་སྐབས་སུ་མེ་ཤི་བ་དང་འདྲ་བ། ཆུ་སྐམ་པ་དང་འདྲ་བ། གང་ཡང་ཤུལ་མེད་པ་ནག་ཐུམ་དེ་འགྲོ་བ་ཞིག་ཡོད་ན་དེ་འགྲིག་གི་རེད། དེ་ནས་ཡིན་ཀྱང་དེ་ནི་ང་ཚོ་ཤི་བའི་རྗེས་སུ་མེ་ཤི་བ་དང་ཆུ་སྐམ་པ་ལྟར་དུ་མི་འགྲོ་བ། སླར་ཡང་ལས་ཀྱི་དབང་གིས་ལུས་ཤིག་བླངས་ཏེ་སྡུག་བསྔལ་མུ་མཐའ་མེད་པ་མྱོང་དགོས་པ་རེད། དེས་ན་དུས་ཀྱི་ཉེར་གཏད་རྒྱལ་པོ་བློ་ཆུང་ན་ཟེར། རང་ཉིད་འཆི་བའི་དུས་ལ་བབ་པའི་ཉིན་དེ་འཛམ་གླིང་དབང་བའི་རྒྱལ་པོ་ཆེན་པོ་ཞིག་ཡིན་ན་ཡང་འགྲོ་རྐྱང་མ་གཏོགས་གང་ཡང་མི་རེད། འོ་དེས་ན་དུས་ཀྱི་ཉེར་གཏད་རྒྱལ་པོ་བློ་ཆུང་ན། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་ཟེར། རྒྱལ་པོ་ཤི་བའི་ཉིན་མོ་དེ་རྒྱལ་པོ་གི་དེ་ནས་སྤུན་དང་སྲས་སྲས་མོ་དང་བཙུན་མོ་དང་ལོངས་སྤྱོད་ལ་སོགས་པ་དེ་ཚོ་ཐམས་ཅད་རྒྱལ་པོ་གི་མཉམ་དུ་ཁྱེར་འགྲོ་རྒྱུ་དང་ཁྲིད་འགྲོ་རྒྱུ་ཡང་ཡོད་མ་རེད། རྒྱལ་པོ་དེ་ཕར་ཤི་ནས་སླར་ཡང་འཁོར་ལོངས་སྤྱོད་ཀྱི་ཐོག་ཏུ་ཚུར་ལོག་འོང་རྒྱུ་ཡང་གང་ཡང་ཡོད་མ་རེད། དེ་ཡིན་ན་ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་ཟེར། རྒྱལ་པོ་ཙམ་དུ་མ་ཟད་རང་རེ་སོ་སོ་སྐྱེ་བོ་ག་འདྲ་ཅིག་ཡོད་ན་ཡང་རང་ཉིད་ཤི་འགྲོ་བའི་གནས་སྐབས་སུ་མར་གྱི་ནང་ནས་སྤུ་རྐང་པ་ཞིག་བཏོན་པ་ལྟར་དུ་ཐོབ་སྟེ་རང་ཉིད་གཅིག་པུ་སྐྱབས་མེད་མགོན་མེད་གཉེན་མེད་བཤེས་མེད་བཤེས་མེད་གྲོགས་མེད་པ། མར་གྱི་ནང་དུ་སྤུ་རྐང་པ་ཞིག་བཏོན་པ་བཞིན་དུ་རང་ཉིད་གཅིག་པུ་ཞིག་ཏུ་འགྲོ་ནས་ལས་ཀྱི་རླུང་དམར་དྲག་པོས་བརྒྱབ་ནས་དེ། བར་དོའི་འཕྲང་རིང་གི་མཐའ་ལ་བཅུག་གཤིན་རྗེ་སྐྱེས་བུ་བསམ་གྱིས་མི་ཁྱབ་པའི་སོད་སོད་རྒྱོབ་རྒྱོབ་ཧུང་ཧུང་ཕེ་ཕེ་ལ་སོགས་པའི་འཇིགས་པའི་ང་རོ་འབྲུག་སྟོང་དུས་གཅིག་ཏུ་ལྡིར་བ་ལྟ་བུ་དང་ཆབས་ཅིག་ཏུ། བར་དོ་ལ་འགྲོ་རྒྱུ་ཅིག་མ་གཏོགས་དུས་དེའི་གནས་སྐབས་སུ་དེ་ནི་ཕན་ཐོགས་པ་གང་དང་གང་ཡང་མེད་པས། འོ་དེ་ཡིན་ན་ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། སྐྱེ་བོ་དག་ནི་གང་དང་གང་འགྲོགས་པ། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཟེར། དེ་ནི་སྐྱེ་བོ་དག་ནི་གང་དང་གང་དུ་འགྲོ་ན་ཡང་ད་ལྟ་ཤར་ལ་འགྲོ་ན་ལྷོ་ལ་ནུབ་བྱང་ག་ལ་འགྲོ་ན་ཡང་ལུས་དེ་ཕར་ཤར་ལ་འགྲོ་ན་གྲིབ་མ་དེ་ཡང་ཤར་ལ་ཡོང་། ལུས་དེ་ནུབ་ལ་འགྲོ་ན་གྲིབ་མ་དེ་ཡང་ནུབ་ལ་ཡོང་། གྲིབ་མ་དེ་ཏོག་ཙམ་བཞག་ག་བསམ་ན་བཞག་རྒྱུ་མེད། སྡོད་ཟེར་ན་ཡང་སྡོད་རོགས་མི་བྱེད་པ། ང་རང་ཚོ་ག་བར་འགྲོ་ན་ཡང་ལུས་དང་གྲིབ་མ་བཞིན་དུ་འབྲལ་མེད་དུ་རྗེས་སུ་འབྲངས་ནས་ཡོང་བ་བཞིན་དུ། དེ་ད་ལྟ་ང་རང་ཚོ་ལས་དཀར་པོ་དགེ་བ་བཅུ་ལ་སོགས་པ་ཅིག་སྤྱད་པའི་འབྲས་བུ་ཕན་ཡོན་བདེ་བ་འདྲ་པོ་ཅིག་ཡོད་ན་དེ་དང་། དེ་ལས་ནག་པོ་སྡིག་པ་མི་དགེ་བ་བཅུ་ལ་སོགས་པ་བྱོལ་རྙོག་ཏུ་སྤྱད་པའི་རང་ལ་ཉེས་པ་ལྟུང་བ་ཞིག་ཡོད་ན་དེ་ལས་དགེ་སྡིག་བསགས་པ་ལ་བརྟེན་ཏེ་འབྲས་བུ་བདེ་སྡུག་གང་ཡོད་པ་དེ་དེ་ལུས་དང་གྲིབ་མ་བཞིན་དུ་འབྲལ་མེད་དུ་རང་གི་རྗེས་སུ་འབྲངས་ནས་ཡོང་གི་རེད། འོ་དེ་ཡིན་ན་དེ་ནི་ཆོས་བྱེད་ཆོས་བྱེད་ཟེར་རྒྱུ་དེ་ཡང་གང་རེད་ཟེར་ན་ལས་རྒྱུ་འབྲས་ལ་བླང་དོར་བྱེད་རྒྱུ་ཅིག་མ་གཏོགས་དེ་ལས་གཞན་པའི་ཆོས་བྱེད་རྒྱུ་གང་ཡང་མེད་རེད། དེ་ཡང་ལས་རྒྱུ་འབྲས་ཀྱི་རྣམ་གཞག་བསམ་གྱིས་མི་ཁྱབ་པ་རྒྱས་པར་བྱས་ན་དེ་ང་རང་ཚོའི་བློ་རུ་ཆུད་དཀའ་བ་རེད། དཔེར་ན་ཕྱི་སོ་སོར་ཐར་བ་གི་ཕྲ་ཞིང་ཕྲ་བ་དེ་དེ་ནི་སངས་རྒྱས་ཀྱི་འཁོར་ཉན་ཐོས་རྣམས་ཀྱིས་མ་གཏོགས་དེ་ནི་གཞན་རྣམས་ཀྱིས་མི་ཤེས་པ་ལྟ་བུ་དང་། དེ་བཞིན་དུ་བྱང་ཆུབ་སེམས་ཀྱི་བསླབ་བྱ་ཕྲ་ཞིང་ཕྲ་བ་དེ་ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་མ་གཏོགས་སངས་རྒྱས་ཀྱི་ཉན་ཐོས་ཆེན་པོ་རྣམས་ཀྱིས་ཡང་མི་མཁྱེན་པ་ལྟ་བུ་དང་། དེའི་འབྲས་བུ་སྔགས་རྡོ་རྗེ་ཐེག་པ་ཡི་དམ་ཚིག་ས་མ་ཡ་འབུམ་སྡེ་ལ་སོགས་པ་དེ་ཚོ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཉིད་ཅིག་གི་སྤྱོད་ཡུལ་མ་གཏོགས། དེ་ནི་ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡང་སྤྱོད་ཡུལ་མིན་པ་ལྟར་དུ་གསུངས་ཏེ་ཡོད་པས། དེས་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་ཞལ་ནས་ཀྱང་ལས་ཚུལ་བསམ་གྱིས་མི་ཁྱབ་པ་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་ཟེར། ཐམས་ཅད་མཁྱེན་པ་ཁོ་ནའི་སྤྱོད་ཡུལ་མ་གཏོགས་ང་རང་ཚོས་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་སུ་གང་གིས་ཡང་གསུང་ཐུབ་ཀྱི་མ་རེད། ཡིན་ཀྱང་དེ་ནས་ཆེ་ལོང་བསྡུས་ནས་ནི་དགེ་དང་མི་དགེ་བཅུར་གསུངས་སོ་ཟེར་ནས། ཡིན་ཀྱང་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཐབས་མཁས་ཤིང་ཐུགས་རྗེ་ཆེ་བའི་དབང་གིས་ལས་དགེ་བ་གི་ཆ་གང་ཡོད་པ་དེ་དག་ཐམས་ཅད་ཚུར་དཀར་པོ་དགེ་བ་བཅུ་རུ་ཚུར་བསྡུས། མི་དགེ་བ་ཡི་ཆ་གང་ཡོད་པ་དེ་དག་ཐམས་ཅད་ནག་པོ་སྡིག་པ་མི་དགེ་བ་ཡི་བཅུ་ཡི་ཐོག་ཏུ་ཚུར་བསྡུས་ནས་ཡོད་པ་ཡིན་པས། འོ་དེས་ན་དེ་ནི་སྲོག་གཅོད་པ། མ་བྱིན་ལེན་པ། འདོད་པའི་ལོག་པར་གཡེམ་པ་དང་གསུམ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དང་བཞི། བརྣབ་སེམས་གནོད་སེམས་ལོག་ལྟ་དང་བསྡོམས་པས་དེ་ལྟ་བུའི་མི་དགེ་བ་བཅུ་པོ་དེ་དག་ཐམས་ཅད་ཕྲ་ཞིང་ཕྲ་བ་ཚུན་ཆད་ནས་ཅིག་སོ་སོས་ཅི་ཙམ་སྤང་ཐུབ་ཐུབ་ཀྱི་བར་དུ་སྤང་། དེ་བཞིན་དུ་དེ་སྲོག་གཅོད་པ་སྤངས་ནས་སེམས་ཅན་གྱི་སྲོག་བསྐྱབ་པ་དང་། མ་བྱིན་ལེན་པ་སྤངས་ནས་སྦྱིན་པ་བཏང་བ་དང་། འདོད་ལོག་སྤངས་ནས་ཚུལ་ཁྲིམས་བསྲུང་བ་དང་། རྫུན་སྤངས་ནས་བདེན་པར་སྨྲ་བ་དང་། ཕྲ་མ་སྤངས་ནས་འཁོན་པ་འདུམ་པ་དང་། ཚིག་རྩུབ་སྤངས་ནས་སྙན་པར་སྨྲ་བ་དང་། ང་རྒྱལ་སྤངས་ནས་ཁ་ཏོན་བྱེད་པ་དང་། བརྣབ་སེམས་སྤངས་ནས་གཏོང་སེམས་སྦྱང་བ་དང་། ལོག་ལྟ་སྤངས་ནས་ཡང་དག་པའི་ལྟ་བ་རྒྱུད་ལ་བསྟེན་པ་ལ་སོགས་པ་དེ་ཚོ་དཀར་པོ་དགེ་བ་ཡི་བཅུ་དེ་ཚོ་ཐམས་ཅད་རང་གིས་ ཅི་ཙམ་ཐུབ་ཐུབ་ཀྱིས་ཕར་ཚུར་ཡར་སྒྲུབ་ཐུབ་པ་ཞིག་བྱ་དགོས་བསམ་པ་བྱས། དེ་ནས་ལྷག་པར་དུ་ད་ལྟ་སྔོན་འགྲོ་གི་ཕྱག་འཚལ་རྒྱུ་ལ་སོགས་པའི་ཁྲིད་འདི་ཚོ་ཐམས་ཅད་རང་གིས་གང་ཐུབ་ཐུབ་དེ་ཚོ་ལུས་ངག་ཡིད་གསུམ་གྱིས་དེ་ནི་སེམས་གཞན་དུ་མ་ཡེངས་པ་རིག་པ་རྩེ་གཅིག་ཏུ་བསྒྲིམས་ནས། རྒྱ་མིའི་སྐད་ཆ་ཡིན་ན་ཡང་བློ་གཅིག་སེམས་གཅིག་བྱས་ནས་དེ་ནི་ཧུར་ཐག་བྱས་ནས་འདོན། ཐུན་མཚམས་དེ་ཚོ་ཐམས་ཅད་ལ་ཡང་དེ་ནི་དགེ་བ་དེ་ཚོ་ཕྲ་ཞིང་ཕྲ་བ་ནས་སྒྲུབ་ཐུབ་པ་དང་། སྡིག་པ་དེ་ཚོ་ཕྲ་ཞིང་ཕྲ་བ་ནས་སྤང་ཐུབ་པའི་བསམ་བློ་ལ་ནན་ཏན་དུ་འབད་པ་དང་བཅས་པ་ཡི་སྒོ་ནས། དུས་ཀྱིས་ཉེན་ཏེ་རྒྱལ་པོ་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཤེས་རྗེས་མི་འབྲང་། སྐྱེས་བུ་དག་ནི་གང་དང་གང་འགྲོ་བ། ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། འདི་དལ་པོ་བྱས་ནས་འདོན། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་དག་ཏུ་མི་མཁས་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། སྲིད་གསུམ་རྒ་དང་ནད་ཀྱི་སྡུག་བསྔལ་བར། འདི་ན་ཕྱི་མའི་ར་བར་མགོན་མེད། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། བུམ་པ་གཅིག་པུའི་བུང་བ་འཁོར་བ་བཞིན། ཟེར་རྒྱུ་དེ་བཞི་པ་འཁོར་བའི་ཉེས་དམིགས་ཀྱི་ཁྲིད་བྱས་པའི་དོན་ལྟ་བུ་རེད། འོ་དེས་ན་སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། སྲིད་ན་སྲིད་པ་ཁམས་གསུམ་འཁོར་བའི་བདེ་བ་ལ་ཆགས་ཤིང་ཞེན་ནས་རྒྱུ་མ་རིག་པས་ཀུན་ནས་བསླངས་ཏེ་བསགས་པའི་འབྲས་བུ་དེ་དེ་ནི་གང་ཡོང་གི་རེད་ཟེར་ན། དེ་ནི་འགྲོ་བ་རིགས་དྲུག་གི་གནས་སུ་འཁྱམས་ནས་སྡུག་བསྔལ་མུ་མཐའ་མེད་པ་མྱོང་གི་རེད། འགྲོ་བ་རིགས་དྲུག་ཏུ་འཁྱམས་ན་ཐམས་ཅད་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བ་གང་ཡང་ཡོད་མ་རེད། སྤྱིར་དུ་འཁོར་བ་ཞེས་བྱ་བ་དེ་གང་རེད་ཟེར་ན། ཤེལ་བུམ་ཞིག་གི་ནང་དུ་སྦྲང་མ་ཞིག་བཟུང་ནས་ཤེལ་བུམ་གྱི་ནང་ལ་བཅུག་ཁེབས་དེ་རྡོ་ལེབ་ཅིག་གིས་ཕར་བཀག་བཞག་ན། སྦྲང་མ་དེ་མཚམས་མཚམས་ལ་ཤེལ་བུམ་གྱི་སྟོད་ཙམ་ལ་སིར་སིར་སིར་འཁོར་གྱི་རེད། མཚམས་མཚམས་ལ་སྐེད་པ་ཙམ་ལ་འཁོར་གྱི་རེད། མཚམས་མཚམས་ལ་ཤེལ་བུམ་གྱི་ཞབས་ལ་མར་ཁར་འཁོར་འགྲོ་གི་རེད། གང་ལྟར་ན་ཡང་ཤེལ་བུམ་དེ་གི་ཁེབས་རྡོ་ལེབ་ཀྱིས་བཅད་ནས་བཞག་པའི་བུང་བ་དེ་ཤེལ་བུམ་གྱི་ནང་ནས་དུས་ནམ་ཡང་ཐོན་ཐུབ་ཀྱི་མ་རེད། འོ་དཔེ་དེ་བཞིན་དུ་ད་ལྟ་ང་རང་ཚོས་མཚམས་མཚམས་ལ་བུང་བ་བུམ་པའི་སྟོད་ལ་འཁོར་བ་ལྟ་བུ་ལྷ་དང་མི་ལ་སོགས་པའི་ལུས་རྟེན་ཅིག་ཐོབ། མཚམས་མཚམས་ལ་སྐེད་པ་ལ་འཁོར་བ་ལྟར་དུ་དུད་འགྲོ་ལ་སོགས་པའི་ལུས་རྟེན་ཅིག་ཐོབ། ཡང་མཚམས་མཚམས་ལ་དེ་ནི་བུམ་པའི་